ཟླ་ཟླ་གི་ཁྲོད་དེ་ནི་ནོར་རེད། སྐྱེས་པ་ཕོ་ཡི་བུ་བུ་སུ་རེད་ད་ད་རེད། རེད་ཟེར་འདོང་རག་པ་མ་མ་ཡ་ད་ཆེ་བ་ནོར་རེད། རྫ་རི་ན་རི་བདག་པོ་སུ་རེད་ད་ག་རེད་ད་རེད། ཟླ་ཟླ་གི་ཁྲོད་དེ་ནི་ནོར་རེད། སྐྱེས་པ་ཕོ་ཡི་བུ་བུ་སུ་རེད་ད་ད་རེད། རེད་ཟེར་འདོང་རག་པ་མ་མ་ཡ་ད་ཆེ་བ་ནོར་རེད། རྫ་རི་ན་རི་བདག་པོ་སུ་རེད་ད་ག་རེད་ད་རེད། ཁོ་རེད། ཨ་མ་མ་གཏོགས་ངོ་མི་ཤེས་མཁན། ཨ་ས་མ་གཏོགས་འགན་མི་འཁུར་མཁན། ཨ་བྲ་མེ་འཕེན་རྫས་མི་འཐུང་མཁན། ཨ་ར་ཨ་ཚ་ཨ་ན་ཟེར་དགོས་ཟེར། ཨ་ཕ་དང་ཨ་མ་ཚང་མ་དྲན་དགོས་ཟེར། ངས་ཁྱོད་སྨྱུག་དོང་ནང་ལ་མཛུབ་དོང་འགྲམ་དོང་ནང་ལ་གྲི་དོང་ཁ་དོང་ནང་ལ་ཁ་དོང་ཕ་དོང་ས་དོང་ཡ་དོང་མ་དོང་ཨ་རུ་ཉི་དོང་ཨ་བོ་ཨ་བོ་ང་ཁ་དྲོ། ཧ་བོ་ཧ་བོ་ང་ནོར་སོང་། ཨ་ཁུ་ཨ་ཁུ་ང་ཆོས་སོང་། ད་པ་ཅི་ངས་དེ་འདྲ་ཡིན་པ་བུ་གོ་ཐག་དུས་པ་ཅི་ངས་དེ་འདྲ་ཡིན་པ་བུ་དགོངས་དག་ཟེར་དགོས་ཟེར། ཁ་རེད་ད་ང་རེད་ད་ཕ་རེད་ད་མ་རེད་ད་ཤ་རེད་ད་ལོ་རེད་ད་མ་ཤི་ཟེར་དགོས་ཀྱི་སོང་། ཨ་ཁ་རེ་ཁྱོད་ཚེ་ཁྱོད་ང་ཨ་རོ་ཁ་རོ་དེ་ན་ཤོད་ད་མ་སང་། ད་དུང་ཡམ་ཁྱོད་རང་ན་གི་ད་མ་སང་། ཁྱོད་རང་ན་མ་ཐོ་རང་ཚེ་མ་ཁྱོད་རང་ཚོ་རང་གོམ་པ་སོ་རང་ཁ་རང་ད་མ་ཤེས་ན་ང་ཁ་ཚོ་ལྕགས་ཀྱི་ཐོ་བ་ད་ན་ནང་དཀར་བའི་གདོང་མི་ཚོ་བ་རང་